The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། རྒྱ་གར་དུ་གོང་ས་མཆོག་གིས་ལྷོ་ཀོ་རི་ཡའི་དད་ལྡན་པའི་གསོལ་འདེབས་ཞུས་དོན་བཞིན་བཀའ་ཆོས་གནང་བཞིན་པའི་སྐོར། གོང་ས་མཆོག་གིས་སྨན་རྩིས་ཁང་གི་སློབ་ཐོན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་རྣམ་གཉིས་ཧི་མ་ཅལ་གྱི་གཙུག་ལག་སློབ་གྲྭར་བོད་ཀྱི་གྲོས་མོལ་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་གནང་བའི་སྐོར་དང་། རྒྱལ་སྤྱིའི་གསར་འགྱུར་གཞན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་དད་ལྡན་པ་ཚོ་ཁག་ཅིག་གིས་གསོལ་འདེབས་ཞུས་པ་ལྟར་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་གནང་བཞིན་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཀོ་རི་ཡའི་དད་ལྡན་ཆོས་ཞུ་ཡོངས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདི་ཚེས་25་དང་26་བཅས་ཉིན་གྲངས་གཉིས་ཀྱི་རིང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་མཛད་གནང་སོང་། འདི་ཚེས་25་ཆོས་འབྲེལ་ཉིན་དང་པོའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ལྷོ་ཀོ་རི་ཡའི་ནང་ཧ་ལོ་ཝིན་དུས་ཆེན་སྐབས་མི་ཚོགས་ཁྲོད་དུ་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་སྨོན་དང་ཤུལ་ལུས་ཉེ་འབྲེལ་དང་བཅས་པར་ཐུགས་གསོའི་སྩལ་གནང་མཛད་དོན། ཨ་ནི་ཉེ་ཆར་ཨ་ནི་སའུ་ཐི་ཀོ་རི་ཡ་ལ་ཡ་ཡང་ཅིག་ཏོག་ཙམ་མི་འཚང་ཁ་ཞེ་པོ་ཞིག་བརྒྱབ་བྱས་དེ་འདྲས་ཀྱི་མི་འགའ་ཤས་ཅིག་འདས་གྲོངས་ཕྱིན་པའི་བཟོ་འདྲ། གང་ལྟར་ཤི་རྨས་བྱུང་བའི་བཟོ་འདྲ་རེ་བཤད་ཀྱི་འདུག་ག་དེ་ཐབས་སྐྱོ་པོ་ཅིག་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་དེ་འདྲས་ཀྱི་ད་འདས་གྲོངས་ཕྱིན་པ་ཚོའི་ནང་མི་ཚོ་ལ་ཡ་སེམས་གསོ་བྱེད་ཡ། འཚམས་འདྲི་བྱེད་ཡ། ཨ་ནི་དེ་འདྲས་ཀྱི་ད་གནས་ཚུལ་བྱུང་པ་དེ་བློ་ཕམ་པོ་བྱུང་། ང་རང་ཚོ་ད་ནང་པའི་ཡུལ་གྲུ་གཅིག་གི་ཨ་ནི་དོན་དག་ཆུང་ཙག་ཅིག་གི་སྒང་ནས་འཁྲུག་པ་བརྒྱབ་བྱས་དེ་འདྲ་བྱེད་བསྡད་ཡ་དེ་ཨ་ནི་ང་རང་ཚོ་ནང་པ་སྤྱིའི་ངོས་ནས་བཤད་པ་ཡིན་ན་ཨ་ནི་བློ་ཕམ་ཡག་གི་རང་བཞིན་ཅིག་རེད། འདས་གསོན་ཚང་མ་ལོག་ལ་ཡ་ང་ཚོ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། དེ་བཞིན་ཆོས་ལུགས་ཚང་མ་ལོག་གི་ནང་ཁུལ་འཐེན་འཁྱེར་མི་བྱེད་པར་ཆོས་ལུགས་དེ་དག་གི་རྩ་བའི་བསླབ་བྱ་གཞིར་བཟུང་ཆོས་ལུགས་ནང་ཕན་ཚུན་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་མཛད་པ་དང་སྦྲགས། ཆབ་སྲིད་ཀྱི་ཐོག་ནས་འཐེན་འཁྱེར་ཡོད་པ་ཙམ་དུ་མ་ཟད་པའི་ཆོས་ལུགས་ཀྱི་ཐོག་ནས་འཐེན་འཁྱེར་བྱེད་བསྡད་ཡ་དེ་འདྲའི་དེ་རིང་ཁ་སང་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་བསྡད་ཡ། ད་འདི་བློ་ཕམ་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ཆོས་ལུགས་ཚང་མ་ལོ་ཨ་ནི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་མི་ལ་ཕན་སེམས་བྱེད་ཡ། བོད་སྤྱི་ལ་ཡ་བོད་ཀྱི་ཞབས་འདེགས་སྒྲུབ་ཡ་ཟེར་མཁན་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་བྱས་ཙང་ང་རང་ཚོ་ཆོས་ལུགས་ཚང་མ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ང་ནང་པ་རེད་དེ། མི་ཡེ་ཤུའི་ཆོས་ཁང་ལ་འགྲོ་བསྡད་ཀྱི་ཡོད། ཁ་ཆེ་ཆོས་ཁང་ལ་འགྲོ་བསྡད་ཀྱི་ཡོད། ཧིན་དུ་ཆོས་ཁང་ལ་འགྲོ་བསྡད་ཀྱི་ཡོད། དེས་མཚོན་པའི་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་ལ་ངས་འདི་གུས་ཞབས་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མས་མི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་བསླབ་བྱ་གཅིག་གྱུར་གཅིག་གིས་སེམས་པ་བཟང་པོ་བྱེད་དགོས་ཡ། སྤྱི་ལ་ཕན་སེམས་བྱེད་དགོས་ཡ། ཚང་མས་གསུང་གི་འདུག་ག་ཞེ་དྲག་ཡག་པོ་རེད། བྱས་ཙང་ང་ཚོ་ཆོས་ལུགས་མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཞི་རྩའི་ད་རེས་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་སྐབས་ཀོ་རི་ཡ་དད་ལྡན་རྣམས་གཙོས་པའི་གཞན་ཆོས་ཞུ་བ་མང་དག་ཞིག་བཅར་ཡོད་པ་རེད་འདུག་ལ། གོང་ས་མཆོག་གིས་ཀྱང་སང་ཉིན་མུ་མཐུད་ནས་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། གོང་ས་མཆོག་ལ་བོད་ཀྱི་སྨན་རྩིས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཁ་སང་ཕོ་བྲང་དུ་སྨན་རྩིས་ཁང་གི་སློབ་ཐོན་པ་དང་ལས་བྱེད་རྣམས་ལ་མཇལ་ཁ་གནང་བའི་སྐབས་ལ། བོད་ཀྱི་གསོ་བ་རིག་པ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་གནང་བའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ཕར་རྒྱུག་ཚུར་རྒྱུག་བྱས་བྱས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྨན་རྩིས་ཁང་གི་སློབ་ཐོན་པ་དང་ལས་བྱེད་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནང་དོན་རིག་པའི་སེམས་ཞི་བདེ་ཡོང་ཡག་བཟོ་ཡག་ཟེར་དུས་ཧ་ལས་པ་ཅིག་རེད། ད་དེའི་སྒང་ལ་ཨ་ནི་གསོ་བ་རིག་པ་འདི་གིས་ཡང་ལུས་པོའི་བདེ་ཐང་ཐོག་ལ་ཡང་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ས་འདི་བོད་མི་རིགས་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་ད་ཁོ་ཞེ་པོ་ཅིག་གི་ ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དོ་སྣང་ཆེན་པོ་བྱས། ཁ་ཐུག་ཁ་ཐུག་གི་ནད་པ་ལ་ཕན་ཐོགས་ཆེ་བ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་གསོ་བ་རིག་པའི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏོང་གི་ཡོད་བསམ་པ་ཅིག་གིས་ཤེས་སོང་ཨ། དེ་སེམས་ལ་བཞག་ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ། མཇལ་ཁ་ཞུ་དགོས་དོན་འདི་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སློབ་ཕྲུག་ཚོ་སྨན་པ་ཐོན་པའི་རྗེས་སུ་དངོས་སུ་སྨན་ལས་བྱེད་སྐབས་བསམ་བློ་དང་ཀུན་སློང་འཁྱེར་ཕྱོགས་ཀྱི་ལམ་སྟོན་དང་། དེ་བཞིན་མཐོ་སློབ་ཀྱི་ལས་བསྡོམས་སྙིང་བསྡུས་སྙན་སེང་ཞུ་རྒྱུའི་ཆེད་དུ་ཡིན་པ། ད་སྨན་རྩིས་ཁང་སློབ་སྟོན་མཇལ་ཁ་དེ་ད་ལྟ་བར་དུ་རྒྱུན་མ་ཆད་པ་བྱས་བྱས་སྐྱབས་མགོན་ལ་སྙན་སེང་ཞུ་ཡས་དང་། ཨ་ནི་ལས་བསྡོམས་ཕུལ་ཡས་དང་། ལྷག་པར་དུ་ད་དེ་ནས་ཕར་སྨན་པ་ཐོན་བྱས་ཚོགས་མཐའ་ཁག་ལ་སྨན་པའི་ལག་ལེན་གནང་དུས་ཙམ་པ་ལ་ད་ཀུན་སློང་འཁྱེར་ཕྱོགས་རེད། དེ་འདྲའི་ཐོག་ལ་ཕར་ལམ་སྟོན་བཀའ་སློབ་ཞུ་ཡས་གཙོ་བོ་རེད་པ། ཞུ་དེ་འདྲས་བྱས་བྱས་ད་རང་ཞོགས་པ་ཡ་གི་ལ་ད་ང་ཚོ་སྨན་སློབ་སྐབས་21དེ་ཕྲུ་གུ་27བྱས། རྩིས་སློབ་སྐབས་11པ་དེ་ཕྲུ་གུ་བརྒྱད་བྱས། ཨ་ནི་དགེ་རྒན་དང་ལས་བྱེད་ང་ཚོ་ཕྲུ་གུ་མི་19བྱས་བྱས་གང་ལྟར་སྨན་ལས་བསྡོམས་པའི་གི་གང་ལྟར་མི་51ཅིག་ཞོགས་ཀས་ཡ་མཇལ་ཁ་དཔེ་མི་སྲིད་ཡག་པོ་བྱུང་། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་བཟང་དུ་ཕྱིན་པའི་རྗེས་སུ། ད་རེས་སྨན་རྩིས་ཁང་གི་སློབ་སྟོན་པ་དང་ལས་བྱེད་རྣམས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཕེབས་པ་འདི་ཚང་མར་དམིགས་བསལ་དགའ་ཚོར་ཆེན་པོ་བྱུང་བ། སྨན་རྩིས་ཁང་གི་མཐོ་རིམ་སློབ་གྲྭའི་སློབ་སྤྱི་སྨན་པ་བཟོད་པ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་རྣམ་གཉིས་རྒྱ་གར་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་གྲྭའི་མཛད་སྒོ་ཞིག་གི་ཐོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་པའི་སྐབས་ལ། བོད་ཀྱི་གྲོས་མོལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་པའི་སྐོར། རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་གཉིས་རྡ་རམ་ས་ལར་རྟེན་གཞི་བྱས་པའི་ཧི་མ་ཅལ་མངའ་སྡེའི་དབུས་གཙུག་ལག་སློབ་ཆེན་གྱིས་སློབ་ཆེན་དེ་གའི་ཉེ་བའི་རིགས་བདག་ཀུལ་དིབ་ཅན་ཨག་ནི་ཧོ་ཐི་རི་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་མཛད་སྒོ་ཞིག་ཕྱི་ཟླ་11པའི་ཚེས་24ཉིན་གོ་སྒྲིག་ཐོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་དང་སྦྲགས། སྐབས་དེར་སློབ་ཆེན་དེའི་ཉེ་བའི་རིགས་བདག་ཨེས་པི་བན་སལ་ལགས་ཀྱིས། གཙུག་ལག་སློབ་གྲྭ་དེ་ནས་བོད་རིག་པའི་སློབ་སྦྱོང་ཐོག་ལ་ཆེད་ལས་པ་གསོ་སྐྱོང་བྱེད་རྒྱུའི་འཆར་གཞི་ཡོད་པ་བཞིན། འཆར་གཞི་དེ་ལྟར་ལེགས་འགྲུབ་ཡོང་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གང་ཐུབ་ཀྱིས་རམ་འདེགས་ཞུ་ཐབས་གནང་རྒྱུ་ཡིན་པ་དང་། དེ་བཞིན་ད་རེས་ཀྱི་མཛད་སྒོ་འདིའི་ཐོག་ནས་སྐབས་བབ་བརྗོད་གཞི་དང་འབྲེལ་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐད་ལ་ངོས་འཛིན་ཇི་ལྟར་བྱེད་ཕྱོགས་ཐད་སྲིད་སྐྱོང་མཆོག་གིས། Chinese government knows that they have no legitimacy to rule Tibet. བོད་པ་ཚོ་ཧི་མ་ཅལ་ནང་བཙན་བྱོལ་དུ་ཡོང་ནས་དུས་ཡུན་གང་འཚམ་ཞིག་བསྡད་ཡོད་ཀྱང་། ས་གནས་འདི་གའི་མི་མང་དང་བོད་མིའི་དབར་ལ་ཕན་ཚུན་རྒྱུས་མངའ་ཇི་ཙམ་ཡོད་པ་དང་། དེ་བཞིན་ས་གནས་མི་མང་གིས་བོད་པའི་དངོས་ཡོད་ལོ་རྒྱུས་ཐོག་ལ་གོ་རྟོགས་ག་ཚོད་ཡོད་མེད་ཐེ་ཚོམ་རེད། སོང་ཙང་བོད་རྒྱ་མི་རིགས་གཉིས་ཀྱི་དཀའ་ངལ་སེལ་ཡག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཚེ་མེད་ཞི་བའི་ལྟ་གྲུབ་གཞི་ལ་བཞག་སྟེ། དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་བྱེད་ཀྱི་ཡོད་པ་རེད། གནད་དོན་འདིའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་ཐོག་ལ་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་རང་བཙན་ཡིན་པ་དེར་ངོས་ལེན་བྱེད་དགོས་པའི་འབོད་སྐུལ་ཞུ་བསྡད་ཡོད་པ་རེད། སོང་ཙང་རྒྱལ་སྤྱིའི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཅེས་པར་ངོས་ལེན་བྱས་ན། རྒྱལ་སྤྱིའི་ཁྲིམས་ཐོག་ནས་ཀྱང་འགལ་གྱི་ཡོད་པ་རེད་ལ། བོད་རྒྱལ་སྤྱིའི་མི་མང་དང་༸གོང་ས་ཏཱ་ལའི་བླ་མ་མཆོག་ནས་གསུངས་བསྡད་ཡ་ཡི་༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་བར་གྲོས་མོལ་ཟེར་བ་དེ་ཡང་ནང་འགལ་དུ་འགྲོ་བཞིན་ཡོད་པ་རེད། གཞན་ཡང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས། कि धर्म, दर्शन और सांस्कृतिक ཆོས་དང་ལྟ་གྲུབ། རིག་གཞུང་གསུམ་པོ་དེ་གཅིག་སྡུད་ཀྱི་རང་བཞིན་ཞིག་ཡིན་པ་རེད་ལ། མིའི་མི་ཚེ་ནང་དགོས་མཁོ་ཆེན་པོ་ཞིག་ཀྱང་ཡིན་པ་རེད། ལྟ་གྲུབ་དེ་ནི་དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་རྒྱུ་དང་། དེ་ལྟ་བུའི་ཆོས་དེ་སེམས་ལ་བཅོས་བསྒྱུར་གཏོང་རྒྱུ་དེ་རེད། སོང་ཙང་ལྟ་གྲུབ་དེ་ཆོས་ཀྱི་ཡ་གྱལ་ཞིག་ཆགས་ཀྱི་ཡོད་པ་རེད། ཆོས་དེ་ག་རེ་རེད་ཟེར་ན། རྒྱུན་ལྡན་གྱི་བསམ་བློ་དཀྱུས་མ་དེ་ལས་འཕྲོས་ཏེ་ཐར་པའི་ལམ་ལ་ཁྲིད་ཡག་གི་ཐབས་ཤིག་ཡིན་པ་རེད། གཞི་རྩའི་ད་རེས་ཧི་མ་ཅལ་གཙུག་ལག་སློབ་ཆེན་གྱི་ཉེ་བའི་རིགས་བདག་ཌོག་ཊར་ཀུལ་དིབ་ཅན་ཨག་ནི་ཧོ་ཐིར་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་འདི་བཞིན་གཙུག་ལག་སློབ་ཆེན་དེའི་དགེ་རྒན་མཐུན་ཚོགས་ནས་ཕུལ་བ་ཞིག་ཡིན་པ་དང་། སྐབས་དེར་གཙུག་ལག་སློབ་ཆེན་དེའི་དགེ་ལས་སློབ་མ་གཙོས་པའི་ཤེས་ཡོན་མི་སྣ་འགའ་ཞིག་ལྷན་ཞུགས་དང་གསུང་བཤད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡུ་ཀེ་རེན་ནང་ལ་ཨུ་རུ་སུའི་མེ་ཤུགས་འཕུར་མདའ་མུ་མཐུད་དུ་འཕེན་པའི་རྐྱེན་གྱིས་ཡུ་ཀེ་རེན་གྱི་རྒྱལ་ས་གཙོས་པའི་ས་ཆ་མང་པོར་གློག་ཆད་ཡོད་པ་རེད། འོན་ཀྱང་བདུན་ཕྲག་འདིར་སྨན་ཁང་ནང་ཕྲུ་གུ་ཞིག་གི་སྙིང་གི་གཤག་བཅོས་ཆེད་སྨན་པ་ཚོས་གློག་ཤུགས་ལ་བརྟེན་ནས་ཛ་དྲག་མྱུར་སྐྱོབ་ཀྱི་ལས་ཀ་དེ་བྱས་འདུག། ཁིབ་ཀྱི་སྙིང་གི་སྨན་ཁང་ལ་གློག་མེད་པ་རེད་དེ། སྨན་པ་ཚོས་ཕྲུ་གུ་བུ་མོ་ཞིག་ལ་སྙིང་གི་གཤག་བཅོས་གཏོང་རྒྱུར་ཕར་འགྱངས་མ་བྱས་པར་གློག་ཤུགས་ལ་བརྟེན་ནས་ལས་ཀ་བྱས་འདུག། Так, мы сегодня оперируем на сердце. ང་ཚོས་དེ་རིང་གཤག་བཅོས་དེ་འདྲ་བཏང་པ་ཡིན། སྙིང་ལ་ཕྱི་ནས་ཁྲག་བཏང་པ་རེད། གློག་ཆད་སོང་། གཤག་བཅོས་སྨན་པ་ཚོས་མགོ་ལ་གློག་ཞུ་གྱོན་ནས་ནད་པར་གཤག་བཅོས་བཏང་པ་རེད། སྨན་པ་གཞན་གྱིས་གཤག་བཅོས་བཏང་པའི་སྐབས་ལ་སྨན་པ་བོ་རིས་ཀྱིས་བརྙན་ལེན་ཡོད་པ་རེད། ཁོང་གིས་སྨན་པ་ཚོ་ལ་གང་མགྱོགས་མགྱོགས་ལས་ཀ་ཚར་བ་བྱེད། ང་ཚོས་ད་ལྟ་སྐམ་གློག་གཏང་རྒྱུ་ཡིན། ད་དུང་ཡུ་ཀེ་རེན་གྱི་ཌི་ནི་པྲོ་པེ་ཊོབ་ས་ཁུལ་གྱི་མེ་ཆི་ནི་ཁོ་ཝ་སྨན་ཁང་དུ་ཛ་དྲག་ནད་པ་10་ལ་སྨན་པ་ཚོས་གློག་ཤུགས་བེད་སྤྱོད་བཏང་ནས་གཤག་བཅོས་བཏང་འདུག། གཟའ་ལྷག་པའི་ཉིན་མོར་ཨུ་རུ་སུས་མེ་ཤུགས་འཕུར་མདའ་ཆར་པ་བབ་བབ་བརྒྱབ་པ་བཞིན། རྒྱལ་ས་ཀིབ་གཙོས་པའི་ས་གནས་མང་པོར་གློག་ཁང་ལ་གཏོར་བཤིག་ཕྱིན་ནས་གློག་མེད་པ་ཆགས་འདུག། གློག་ཁང་ལ་རྒོལ་རྡུང་ཕོག་པའི་སྐབས་ལ་ཉུང་མཐར་མི་10་ཡི་སྲོག་ཤོར་བ་དང་། ཀིབ་གཙོས་པའི་ཡུ་ཀེ་རེན་རྒྱལ་ཡོངས་ཀྱི་ས་ཆ་མང་པོར་གློག་ཆད་ཡོད་པ་རེད། ཡུ་ཀེ་རེན་ལ་དགུན་ཁ་གནམ་གཤིས་གྲང་མོ་བསྟན་པའི་སྐབས་འདིར། ཨུ་རུ་སུས་མེ་སྒྱོགས་དང་མེ་ཤུགས་འཕུར་མདའ་འཕེན་ནས་དགུན་ཁར་གྲོང་ཁྱེར་ནང་གློག་དང་ཚ་གློག་མེད་པ་བཟོས་ཏེ་དཀའ་ལས་ཁག་པོ་བཟོ་བཞིན་ཡོད་པ་དང་། སྲིད་འཛིན་ཛེ་ལན་སི་ཀི་ཡིས་གཟའ་ཕུར་བུའི་ཉིན་མོར། ཡུ་ཀེ་རེན་གྱི་གློག་ཁང་གི་ཀ་བ་ཚང་མ་ཉམས་གསོ་བྱས་ཚར་ཡོད། འོན་ཀྱང་མི་ཚང་སྒེར་སོ་སོའི་གློག་རིམ་བཞིན་བསྐྱར་དུ་མཐུད་རྒྱུ་ཡིན་ཞེས་གསུངས་འདུག། ཨུ་རུ་སུའི་གཞུང་གིས་ཡུ་ཀེ་རེན་ལ་རྒོལ་རྡུང་མཚམས་མི་ཆད་པར་བྱས་ཏེ། ཡུ་ཀེ་རེན་གྱི་འཛིང་པའི་ནུས་པ་ཉམས་དམས་སུ་གཏོང་རྒྱུ་དང་། གྲོས་མོལ་མ་བྱེད་ཀ་མེད་བཟོ་རྒྱུའི་དམིགས་ཡུལ་བཅངས་ཡོད་རེད་ཅེས་གནས་ཚུལ་ཐོན་ཡོད། Руководство Украины имеет все возможности. གཟའ་ཕུར་བུའི་ཉིན་མོར་ཨུ་རུ་སུའི་གཞུང་གིས་ཡུ་ཀེ་རེན་གྱི་གློག་ཁང་ལ་རྒོལ་རྡུང་བཏང་པ་དེའི་དམིགས་ཡུལ་ནི། ཞི་བའི་མི་སེར་ལ་གནོད་པ་སྐྱེལ་ཆེད་མིན་པ་གསུངས་ཡོད་པ་དང་། ཡུ་ཀེ་རེན་གཞུང་གིས་གལ་སྲིད་ཨུ་རུ་སུའི་དགོས་འདུན་ཁག་ལ་ངོས་ལེན་བྱས་ན། མི་མང་གི་སྡུག་པོ་མྱོང་རྒྱུ་མཚམས་འཇོག་བྱེད་ཐུབ་ཀྱི་རེད་ཅེས་ཨུ་རུ་སུ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་ཕེ་སི་ཀོབ་ཀྱིས་བརྗོད་འདུག། Возможные страдания местного населения. འདི་ནི་ཨ་མི་རི་ཀའི་ནཱ་སའམ་རྒྱལ་ཡོངས་མཁའ་དབྱིངས་ལྟེ་གནས་ཁང་གིས་འདི་ལོའི་སྤྱི་ཟླ་11་པའི་ཚེས་1་ནས་23་བར་ཡུ་རོབ་གླིང་གི་མཚན་མོའི་ཡུལ་ལྗོངས་ལ་བར་སྣང་ནས་སྲུང་སྐར་བརྒྱུད་པར་ལེན་པ་ཁག་ཕྱོགས་སྒྲིག་བྱས་པ་ནས། ཡུ་ཀེ་རེན་གྱི་རྒྱལ་ཁབ་ནི་མཚན་མོར་ནག་ཁུང་ཆགས་པ་མཐོང་རྒྱུ་ཡོད་པ་རེད། ཡང་ཁ་སང་ཧྥིན་ལན་རུ་གསར་འགོད་གསལ་བསྒྲགས་ཐོག་ལ་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་ཨུར་སུ་ལ་ཝོན་ཌེར་ལེ་ཡན་གྱིས་ཨུ་རུ་སུས་ཡུ་ཀེ་རེན་ལ་རྒོལ་རྡུང་བཏང་བར་བརྟེན་དཔལ་འབྱོར་ཉེས་ཆད་ཐེངས་དགུ་པ་བཀལ་རྒྱུ་ཡིན་ཅེས་གསུངས་འདུག། ཧྥིན་ལན་དང་ཨེས་ཊོ་ནི་ཡའི་སྲིད་བློན་རྣམ་པ་དང་ལྷན་དུ་གསར་འགོད་གསལ་བསྒྲགས་སྐབས་ལ། We are working hard to hit Russia where it hurts. ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་མི་ཐུབ་པའི་ཆེད་དུ་ཕོག་ཐུག་ཆེ་ཤོས་འགྲོ་སར་ང་ཚོས་ཉེས་ཆད་བཀལ་རྒྱུ་གྲ་སྒྲིག་བྱེད་བཞིན་ཡོད། དེ་རིང་ངས་གསལ་བསྒྲགས་ཞུ་རྒྱུར་ང་ཚོས་དཔལ་འབྱོར་ཉེས་ཆད་ཐེངས་དགུ་པ་བཀལ་ཆེད་ལས་ཀ་བྱེད་བཞིན་ཡོད། Sanctions package. ད་དུང་ཁོང་གིས་ཡུ་ཀེ་རེན་མི་མང་རྣམས་ཀྱིས་པུ་ཏིན་གྱི་ཀླ་ཀློའི་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་རྐྱེན་གྱིས་འདི་ལོའི་དགུན་ཁར་གློག་ཆད་པ་དང་ས་ཆ་ཁག་ཅིག་ལ་ཆུ་མེད་པ་ཆགས་ཡོད། And I strongly condemn these barbaric attacks. They are war crimes. དེ་འདྲའི་ཀླ་ཀློའི་བྱེད་སྟངས་ལ་ངས་སྐྱོན་འཛུགས་ནན་པོ་བྱེད་རྒྱུ་ཡིན། དེ་ཚོ་ནི་དམག་འཁྲུག་ནག་ཉེས་བསགས་པ་ཆགས་ཡོད། ཡུ་ཀེ་རེན་མི་མང་རྣམས་སྙིང་རུས་ཆེན་པོ་ཡོད་ཙང་གོད་ཆག་དེར་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། ཁོང་ཚོའི་རྩ་དོན་ནི་བདེན་པ་རེད་ཅེས་གསུངས་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཁ་སང་གཟའ་ཕུར་བུའི་ཉིན་མོར་ལོ་རེའི་ཨ་མི་རི་ཀའི་ཐུགས་རྗེ་ལེགས་འབུལ་གྱི་དུས་ཆེན་ཉིན་མོར་ཨ་རི་བ་ཚོས་ནང་མི་དང་དགའ་ཉེ་རྣམས་མཉམ་འཛོམས་བྱས་ཏེ་དགའ་སྟོན་གནང་བ་དང་། ཡུལ་ཐང་ཕར་ཆ་ལ་ཡོད་མིན་ལ་མ་ལྟོས་པར་མང་ཆེ་བས་གུང་གསེང་དེའི་ཆེད་དུ་འགྲུལ་བཞུད་བྱས་ཡོད་པ་རེད། འདས་པའི་ལོ་ངོ་གཉིས་རིང་གི་ཏོག་དབྱིབས་ནད་ཡམས་སྐབས་དང་བསྡུར་ན། འདི་ལོའི་ཐུགས་རྗེ་ལེགས་འབུལ་གྱི་ཉིན་མོར་འགྲིམ་འགྲུལ་གནང་མཁན་མང་བ་བྱུང་བའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཁ་ས་ཨ་རི་བ་ཚོས་གར་གྱི་རུ་སྒྲིག་དང་རོལ་དབྱངས་དང་ཚོན་སྣ་བཀྲ་བའི་ཨ་ལད་པད་ཀོག་གིས་བཟོས་ལྒམ་བུ་ཆེན་པོ་ལ་སོགས་པའི་སྲོལ་རྒྱུན་གྱི་ལྟད་མོ་དང་རུ་སྒྲིག་ཚ་ཚ་འུར་འུར་གྱི་ངང་ལ། ཨ་རི་དེ་ཉིན་གྱི་སྲོལ་རྒྱུན་གྱི་རྐང་སྤོལ་རྩེད་འགྲན་དང་། སྲོལ་རྒྱུན་གྱི་དགོང་ཚིགས་སོགས་དང་བཅས་ལོ་རེའི་རྒྱལ་ཡོངས་ཀྱི་གུང་གསེང་ཆེན་མོ་Thanksgiving་ཞུ་བ་སྲུང་བརྩི་གནང་སོང་། Thanksgiving་ཉིན་མོ་ཞེས་དྲིན་དྲན་ཞིང་ཆོག་ཤེས་དང་ཐུགས་རྗེ་ལེགས་འབུལ་དང་འཆམ་མཐུན་སྤེལ་རྒྱུ་སོགས་ཀྱི་ཉིན་མོའི་གུང་གསེང་གི་སྐབས་ལ། ཨ་རིའི་དམག་མི་ཚོ་ལ་སྲིད་འཛིན་སོགས་ཀྱི་དམིགས་བསལ་གྱི་འཚམས་འདྲི་དང་། མི་མང་གི་ཁྲོད་དུ་དགའ་ཉེ་ནང་མི་མཉམ་འཛོམས་བྱེད་སྲོལ་སོགས་ཡོད་པས། འགྲུལ་རྒྱག་མཁན་མང་ཤོས་ཀྱི་གུང་གསེང་ཞིག་ཡིན་པ་དང་། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་ལོ་གསུམ་གྱི་རྗེས་འདིར། ཡུལ་ཐང་འཕར་ཆ་འདི་ལྟར་གྱི་ཁྲོད་དུ་ཨ་རིའི་རྒྱལ་ནང་དུ་མཁའ་འགྲུལ་གྱི་གླ་ཆ་ནི་གཟའ་འཁོར་འདིར་སྔ་མོའི་འདི་སྐབས་ཀྱི་གླ་ཆ་ལས་46%་ཙམ་གྱིས་ཆེ་བ་དང་། རླངས་འཁོར་གྱི་རྡོ་སྣུམ་གྱི་གོང་6%་ཙམ་གྱིས་ཆེ་བ། དེ་བཞིན་བཟའ་བཅའི་གོང་ཡང་ཆེ་བ་སོགས་ཡོད་ནས། ད་ལོའི་Thanksgiving་ཉིན་མོའི་གུང་གསེང་གི་སྐབས་དུས་ལ། མཁའ་ཐོག་དང་ས་ཐོག་གཉིས་ཀར་ཨ་རི་བའི་འགྲིམ་འགྲུལ་འདས་པའི་ལོ་ཤས་ལས་གང་ལས་མང་བ་དང་བྲེལ་འཚུབ་ཆེ་བ་བྱུང་འདུག། མངའ་སྡེ་Connecticut་ནས་Virginia་ལ་རླངས་འཁོར་བཏང་ནས་འགྲོ་མཁན་Keith Smith་ཀྱིས་གསུངས་པར། Back to normal year and we're still ནད་ཡམས་ཀྱི་ལོ་ཤས་དེ་ལས་ད་ལོ་ང་ཚོ་ལ་ནམ་རྒྱུན་དང་ཉེ་ཤོས་ལྟ་བུ་ཚོར་གྱི་འདུག། ང་ཚོའི་ནང་མིའི་ནང་ལ་རྒན་རྒོན་ཡོད་པས་ང་ཚོ་ཚང་མ་ལོག་གི་ཁབ་ཆ་ཚང་བརྒྱབ་ཟིན་པ་སོགས་ཀྱི་ངང་ལ་ཟོན་བྱས་རྗེས་འཛོམས་ཐབས་བྱེད་ཀྱི་ཡོད་ཞེས་གསུངས་བཞག། ད་ལོའི་ཁ་སའི་Thanksgiving་ཉིན་མོའི་གུང་གསེང་གི་སྐབས་དུས་ལ། ཨ་རིའི་ས་ཐོག་ཏུ་ནང་མི་དགའ་ཉེ་གི་མཉམ་འཛོམས་ཀྱི་སླད་དུ་མི་ས་ཡ་54་དང་འབུམ་དྲུག་ཡས་མས་ཀྱིས་རང་གི་སྡོད་ཁྱིམ་ནས་དམའ་མཐར་མེ་ལེ་50་ས་ཐག་ལ་འགྲུལ་བརྒྱབ་ཡོད་པ། Triple A་ཞེས་པའི་འགྲིམ་འགྲུལ་འབྲེལ་ཡོད་ཀྱི་བཟོ་ཚོང་ཁང་གིས་ཚོད་དཔག་གནང་གི་འདུག། ཁ་ས་Thanksgiving་གི་ཉིན་ཨ་རིའི་སྲིད་འཛིན་བྷའི་ཌེན་སྟངས་དཔྱལ་གྱིས་གྲོང་ཁྱེར་ནན་ཊ་ཀེཊ་རུ་བྷའི་ཌེན་གཟིམ་ཤག་ཚོའི་ནམ་རྒྱུན་བཞིན་མཉམ་འཛོམས་ནང་ལ་ཕེབས་དུས། དེ་གའི་ཁུལ་གྱི་མེ་གསོད་རུ་ཁག་དང་ཨ་རིའི་མཚོ་ཐོག་གི་སྲུང་བྱ་སོགས་ལ་མཇལ་འཕྲད་གནང་ནས་སྲི་ཞུ་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་འདུག། གཟའ་ཟླ་བའི་དགོང་དྲོར་སྲིད་འཛིན་མཆོག་གིས་མངའ་སྡེ་ནོར་ཐི་ཁེ་རོ་ལའི་ན་རུ་ཨ་རིའི་མཚོ་དམག་གི་དམག་སྒར་ཞིག་ལ་ཕེབས་ནས་དམག་ཞབས་ཚོ་ལ་Thanksgiving་གི་གསོལ་སྟོན་བཤམས་གནང་འདུག། ད་ལོའི་Thanksgiving་གི་དགོང་ཚིགས་ལ་ཁྱོན་རི་བྱ་ཊར་ཀི་ས་ཡ་45ཙམ་བཙོས་ཡོད་མཁན་དང་། ཡང་ད་ལྟའི་བྱ་རིམས་ཀྱི་རྐྱེན་པས་རི་བྱ་ཊར་ཀི་ས་ཡ་50ཙམ་མིས་མ་བསད་པར་གྲོངས་པའམ་བསད་ཡོད་མཁན་གྱི་གནས་ཚུལ་འདུག། མི་ཁག་ཅིག་གིས་Thanksgiving་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། དེ་བཞིན་རི་བྱ་ཊར་ཀི་གི་སྲོག་གཅོད་སོགས་ལ་བརྟེན་ནས་དགའ་སྟོན་གྱི་ལམ་ལུགས་དེ་ལ་མི་དགའ་བ་བྱེད་མཁན་ཡང་ཡོད་པ་རེད། ལོ་ལྟར་དུས་སྟོན་འདིའི་སྐབས་རི་བྱ་གཅིག་གཉིས་ཤིག་ཨ་རིའི་སྲིད་འཛིན་གྱིས་ཚེ་ཐར་བཏང་གནང་སྲོལ་ཡོད་པ་དང་། ཕྱི་ལོ་1600ནང་རྩ་བ་ཚུགས་པའི་Thanksgiving་ཉིན་མོའི་གུང་གསེང་ནི། ཨ་རིའི་ནང་འཁྲུག་གི་རྗེས་ལ་མི་རྣམས་ཀྱི་སེམས་གསོ་རྒྱུ་དང་དྲིན་གཟོ་རྒྱུ་སོགས་དང་འབྲེལ་ནས། ཕྱི་ལོ་1800སྐབས་ནས་ཨ་རིའི་རྒྱལ་ཡོངས་ཀྱི་གཞུང་འབྲེལ་གུང་གསེང་ཆགས་ཡོད་ཅིང་། དེང་སང་Thanksgiving་ཉིན་མོ་ཚར་བའི་ནམ་ཕྱེད་ལ་སྟོན་པ་ཡེ་ཤུ་གི་འཁྲུངས་སྐར་Christmas་གི་དུས་ཆེན་གྱི་ལག་རྟགས་སོགས་ཀྱི་ཉོ་ཆའི་ནམ་ཟླ་འགོ་ཚུགས་པའི་ཉིན་ཡང་ཆགས་ནས་ཚོང་གི་གནད་འགག་ཆེན་པོ་ཡོད་པ་རེད། ཡང་Thanksgiving་གི་ཉིན་མོའི་སྐབས་ལ་ཉམ་ཐག་ཚོ་ལ་བྱམས་བརྩེའི་ངང་ལ་ཞལ་ལག་བཏང་སྲོལ་སོགས་ཀྱི་དགེ་རྩའི་ལུགས་སྲོལ་ཡང་རྒྱ་ཆེ་འདུག། འཛམ་གླིང་གི་དཔལ་འབྱོར་སྲིད་ཇུས་དང་ཉམས་ཞིབ་བྱེད་མཁན་ཚོགས་པ་ཞིག་གིས་བཤད་དོན་ལྟར་ན། རྒྱལ་སྤྱིའི་ནང་སྣུམ་དང་སོལ་རླངས་མ་འདང་བའི་དཀའ་ངལ་འཕྲད་བཞིན་པའི་རྐྱེན་གྱིས་2023ལོར་འབྱོར་ལྡན་རྒྱལ་ཁབ་གཞན་ལས་ལྷག་པར་དབྱིན་ཡུལ་གྱི་དཔལ་འབྱོར་ལ་དཀའ་ངལ་འཕྲད་རྒྱུ་རེད་འདུག། It's on a tree. དབྱིན་ཡུལ་གྱི་གྷི་རེ་ཁྱིམ་ཚང་གིས་ཡེ་ཤུ་འཁྲུངས་སྐར་དུས་ཆེན་ལ་གྲ་སྒྲིག་བྱེད་བཞིན་ཡོད་པ་རེད། ཕྲུ་གུ་ཚོར་མཚོན་ན་ཉིན་རེ་ནས་ཉིན་རེ་སྤྲོ་སྣང་ཆེན་པོ་སྐྱེ་བཞིན་ཡོད། འོན་ཀྱང་ཁོ་ཚོའི་ཨ་མ་ཧེ་ལི་ཡིས་འགྲོ་སོང་གཏང་ཐབས་བྱེད་བཞིན་ཡོད་པ་རེད། Gas and electric. I physically ཐབ་ཀྱི་སོལ་རླངས་ཀྱི་རིན་པ་དང་གློག་རིན་གཉིས་སྤྲད་ཐུབ་པའི་དངུལ་ཞིག་ངས་ཐབས་ཤེས་གཏོང་གི་ཡོད། དངུལ་དེ་ཚོ་ངས་གསབ་ཐུབ་ཀྱི་མེད། ཁོ་ཚོའི་ཡེ་ཤུ་འཁྲུངས་སྐར་ཉིན་མོར་ཕལ་ཆེར་རྔན་པ་གང་ཡང་རག་གི་མ་རེད། སྒྲུབ་དགོས་པ་རྣམས་སྒྲུབ་མི་ཐུབ་པའི་སེམས་ཁྲལ་ཡོད་མཁན་དབྱིན་ཡུལ་རྒྱལ་ཡོངས་ལ་ཡོད་པ་རེད། སྔོན་དཔག་བྱས་པ་ལྟར་ན། སྤྱི་ལོ་1956ལོར་འཚོ་བའི་གནས་སྟངས་ཀྱི་ཟིན་ཐོ་ཐོག་མར་ཉར་ཚགས་བྱས་པ་ནས་བཟུང་། མ་འོངས་པའི་ལོ་ངོ་གཉིས་ཀྱི་ནང་མི་མང་གི་འཚོ་བའི་གནས་སྟངས་ཉམས་ཆག་ཆེ་ཤོས་འགྲོ་རྒྱུ་རེད་འདུག། ཟས་སྦྱིན་གཏོང་མཁན་ཚོགས་པའི་སར་རོགས་རམ་ལེན་མཁན་སྔར་དང་མི་འདྲ་བ་མང་པོ་འབྱུང་བཞིན་ཡོད་པ་རེད། It used to be that those were people on the margins. དེ་སྔོན་ང་ཚོའི་ཚོགས་པས་སྤྱི་ཚོགས་ནང་གི་མི་སྐྱོ་ཤོས་ཁྱིམ་མེད་མཁན་ཡང་ན་ནང་ལ་ཐབ་མེད་མཁན་ཚོ་ལ་རོགས་པ་བྱེད་ཀྱི་ཡོད། དེང་སང་ང་ཚོས་ལས་ཀ་བྱེད་བཞིན་ཡོད་ཀྱང་ཁ་ལག་བཟོ་རྒྱུར་དངུལ་མ་འདང་མཁན་ཚོ་ལ་རོགས་པ་བྱེད་ཀྱི་ཡོད། གཞུང་གི་ཁྲལ་སྤར་རྒྱུ་དང་གཞུང་གི་འགྲོ་གྲོན་ཉུང་དུ་གཏོང་རྒྱུའི་འཆར་གཞི་ཡོད་པར་བརྟེན། མི་མང་ལ་དཀའ་ངལ་ཆེ་རུ་འགྲོ་སྲིད་པ་རེད་འདུག། གཞུང་གིས་ཏོག་དབྱིབས་ནད་ཡམས་དང་ཨུ་རུ་སུའི་བྱེད་སྟངས་རྐྱེན་གྱིས་གནས་སྟངས་དེ་ལྟར་ཆགས་པ་ཁག་དཀྲི་བྱེད་བཞིན་ཡོད། The lasting impact ཅ་ལག་བཟོ་སྐྲུན་དང་སྐྱེལ་འདྲེན་གྱི་བརྒྱུད་རིམ་ལ་དཀའ་ངལ་འཕྲད་དེ་དངོས་ཟོག་གི་རིན་པ་འཕར་ནས་ཟས་སོང་འཕར་བ་རེད། ད་དུང་ཨུ་རུ་སུས་བཟོས་པའི་ནུས་ཤུགས་ཀྱི་དཀའ་ངལ་གྱིས་གནས་སྟངས་སྡུག་ཏུ་བཏང་བ་རེད། རྒྱལ་སྤྱིའི་ནང་དཀའ་ངལ་དེ་མཚུངས་འཕྲད་བཞིན་ཡོད། འོན་ཀྱང་དབྱིན་ཡུལ་ལ་མཚོན་ན་གཞན་དང་མི་འདྲ་བའི་དཀའ་ངལ་ཡོད་རེད་ཅེས་དབྱེ་ཞིབ་པ་ཇོན་ཁེམ་ཕ་ནར་གྱིས་བརྗོད་འདུག། They are compounded in Britain by a series of དབྱིན་ཡུལ་ནང་ལྟ་གྲུབ་གཞིར་བཟུང་གི་གཞུང་བཟུང་མཁན་རིམ་པར་སླེབས་པའི་རྐྱེན་གྱིས་དཀའ་ངལ་མང་དུ་ཕྱིན་ནས་མཐར་གཏུགས་ལ་ལིས་ཊ་རས་ཀྱིས་ཉི་མ་45འི་རྗེས་ལ་རྩ་དགོངས་ཞུ་དགོས་ཆགས་པ་རེད། དཔལ་འབྱོར་གནས་སྟངས་སྐོར་ཟིན་ཐོ་ཐེངས་དང་པོ་ཉར་བ་ནས་བཟུང་བདུན་ཕྲག་སྔོན་མར་ཐེངས་དང་པོར་ཡུ་རོབ་ནང་མ་རྐང་ཁྲོམ་ར་ཆེ་ཤོས་བཟུང་མཁན་དབྱིན་ཡུལ་གྱི་ཚབ་ལ་ཧྥ་རན་སི་ཆགས་ཡོད་པ་རེད། གནད་དོན་དབྱེ་ཞིབ་པས་གསལ་ན། དབྱིན་ཡུལ་ལ་སོ་སོའི་ནང་ནས་བཟོས་པའི་དཀའ་ངལ་གཞན་མང་པོ་ཡོད། དབྱིན་ཡུལ་གྱིས་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་བུད་པར་བརྟེན་ཚོང་བརྒྱབ་རྒྱུར་འགལ་རྐྱེན་གསར་པ་འཕྲད་འདུག་པས། ཕྱུ་ར་བཟོ་མཁན་སི་མོན་སི་པེ་རལ་གྱིས་ཡུ་རོབ་ནས་ཚོང་ཌོ་ལར་280,000ལྷག་ཤོར་ཡོད་པ་རེད། ལོ་འདིར་ཁོང་གི་ཕྱུ་ར་བཟོ་གྲྭ་དེ་ཡུ་རོབ་ཀྱི་ཁྲོམ་རར་ཚོང་བརྒྱབ་མཁན་ཁ་གཏད་ཚོང་ལས་ཁང་ཆེ་བ་གཅིག་ལ་བཙོང་རྒྱུ་བྱས་འདུག། We no longer ང་ཚོར་ཡུ་རོབ་ཀྱི་ཁྲོམ་རའི་ནང་ཚོང་བརྒྱབ་སའི་ལམ་ཁ་མེད་པ་ཆགས་ཚར་བ་རེད། དེ་འདྲ་ཡིན་དུས་ང་ཚོས་ཐབས་ལམ་གཞན་ཞིག་འཚོལ་དགོས་ཀྱི་རེད། དབྱེ་ཞིབ་པ་ཇོན་ཁེམ་ཕ་ནར་གྱིས་བྷྲེག་སིཊ་འམ་དབྱིན་ཡུལ་ཡུ་རོབ་མཉམ་འབྲེལ་ནས་བུད་པའི་རྐྱེན་གྱིས་དཔལ་འབྱོར་འཕེལ་རྒྱས་བཀག་ཡོད་པ་གསལ་པོ་རེད། It was camouflaged by 2020དང་2021ལོར་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འགྲིབ་ཙང་ཐད་ཀར་དབྱིན་ཡུལ་ཡུ་རོབ་མཉམ་འབྲེལ་ནས་བུད་པའི་རྐྱེན་གྱིས་ཤུགས་རྐྱེན་ཐེབས་པ་རྣམས་དབྱེ་གསེས་བྱེད་ཐུབ་མེད། ཕྱིས་སུ་དེ་གསལ་པོ་ཆགས་ཡོད་རེད། བདུན་ཕྲག་འདིར་སྲིད་བློན་རི་ཤི་སུ་ནག་གིས་ཡུ་རོབ་མཉམ་འབྲེལ་དང་ཁ་གྱེས་པའི་རྐྱེན་གྱིས་ལམ་ལྷོང་ཡོང་རྒྱུ་རེད་གསུངས་འདུག། I voted for Brexit. ངས་ང་ཚོ་ཡུ་རོབ་མཉམ་འབྲེལ་ནས་ལོགས་སུ་བྱེད་རྒྱུར་འོས་ཤོག་བླུགས་པ་ཡིན། ངས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་ལ། ཐག་གཅོད་དེ་བྱས་པའི་རྐྱེན་གྱིས་ང་ཚོའི་རྒྱལ་ཁབ་ལ་ཁེ་ཕན་དང་གོ་སྐབས་མང་པོ་བྱུང་བ་རེད། དབྱིན་ཇིའི་གཞུང་གིས་ད་ལྟ་འགྲོ་སོང་ཉུང་དུ་བཏང་པའི་སྐབས་ལ་ཉམས་ཆག་དུས་ཚོད་ཐུང་ངུར་ཡོང་རྒྱུ་རེད་ཅེས་བརྗོད་ཀྱི་ཡོད། འོན་ཀྱང་དབྱིན་ཇིའི་མི་ས་ཡ་མང་པོར་ཡེ་ཤུའི་འཁྲུངས་སྐར་ལ་སྤྲོ་སྣང་མེད་པ་ཆགས་རྒྱུ་དང་། མ་འོངས་པའི་ལོ་དང་ཟླ་བའི་ནང་ལ་འཚོ་བའི་གནས་སྟངས་ཁག་ཏུ་འགྲོ་རྒྱུ་རེད་འདུག། ཧེན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།